རྩ་བའི་བླ་མ། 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 ལོ་མེ། ལོ་མེ། གོང་ས་མཆོག་ལ་མཚན་སྨད་སྐུར་འདེབས་ཞུ་མཁན་ཚོ་ལ་ངོ་རྒོལ་གྱི་ལས་འགུལ་གང་སར་སྤེལ་བཞིན་འདུག། ཉེ་ཆར་གོང་ས་མཆོག་གི་བརྙན་ཐུང་ཞིག་དང་འབྲེལ་བའི་ཐོག་སྤྱི་ཚོགས་དྲ་ལམ་ཁག་ཏུ་གོང་ས་མཆོག་ལ་མཚན་སྨད་སྐུར་འདེབས་ཞུ་མཁན་བྱུང་ཡོད་པར་བརྟེན། ཟླ་བ་འདིའི་ཚེས་13ཉིན་རྒྱ་གར་བྱང་ཤར་མོན་རྟ་དབང་ཁུལ་དུ་དད་ལྡན་སེར་སྐྱ་མི་མང་ཕོན་ཆེན་འཛོམས་ནས། མོན་རྟ་དབང་དགོན་པའི་ཉེ་འདབས་ནས་བུ་དྷ་པཱརཀ་ཞེས་པའི་ས་གནས་བར་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་ཡོད་འདུག། ཟླ་བ་འདིའི་ཚེས་15ཉིན་ལ་དྭགས་ནང་པའི་ཚོགས་པ་དང་ལ་དྭགས་དགོན་ཚོགས། ལ་དྭགས་ས་གནས་གཞོན་ནུ་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་བཅས་ཀྱི་གོ་སྒྲིག་འོག་ས་གནས་མི་མང་བརྒྱ་ཕྲག་མང་པོ་འཛོམས་ནས་གོང་ས་མཆོག་ལ་མཚན་སྨད་སྐུར་འདེབས་ཞུ་མཁན་དག་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་འདུག། དེ་བཞིན་ཟླ་བ་འདིའི་ཚེས་15ཉིན་སྔ་དྲོ་བཞུགས་སྒར་རྡ་རམ་ས་ལར་ཧིན་བོད་མཛའ་འབྲེལ་ཚོགས་པས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་གྱི་རྣམ་པ་གསལ་བོ་བསྟན་ཡོད་འདུག། ལྷག་པར་དུ་གོང་ས་མཆོག་ལ་མཚན་སྨད་སྐུར་འདེབས་ཞུ་བའི་གནས་ཚུལ་དང་འབྲེལ། དཔལ་ས་སྐྱའི་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་། གཡུང་དྲུང་བོན་གྱི་བསྟན་པའི་མངའ་བདག་སྐྱབས་རྗེ་སྨན་རི་ཁྲི་འཛིན་མཆོག་བཅས་ཀྱིས་གསུང་འཕྲིན་ཡང་བསྩལ་ཡོད་འདུག། གཞན་ཡང་ཟླ་བ་འདིའི་ཚེས་14ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། དེ་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་དང་བོད་ཀྱི་གཞོན་ནུ་ལྷན་ཚོགས། མངའ་རིས་སྤྱི་མཐུན་ཚོགས་པ། དཔལ་རི་བོ་དགེ་ལྡན་པའི་གདན་ས་ཆེན་མོ་བཅས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་དུ་མས་བསྒྲགས་གཏམ་རིམ་པ་སྤེལ་ཡོད་འདུག། ཟླ་བ་འདིའི་ཚེས་17ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་དང་སི་པི་ཏི། ཀི་ནོར་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ལྷ་ཕྲུག་ཚོགས་པ་བཅས་ཀྱི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་ནས་རྡ་ཤོད་ཀ་ཅཱ་རི་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་སོང་ལ། དེ་བཞིན་ལ་དྭགས་དང་རྒྱ་གར་གྱི་རྒྱལ་ས་ལྡི་ལི། རྒྱ་གར་གྱི་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་སྦིར་གཞིས་ཆགས་སོགས་ས་གནས་སུ་ལས་འགུལ་སྤེལ་དང་སྤེལ་བཞིན་པ་མ་ཟད། འཛམ་གླིང་ཡུལ་གྲུ་གང་ས་ལ་གོང་ས་མཆོག་ལ་མཚན་སྨད་སྐུར་འདེབས་ཞུ་མཁན་དག་ལ་ངོ་རྒོལ་གྱི་ལས་འགུལ་ཚ་ཚ་འུར་འུར་ངང་སྤེལ་དང་སྤེལ་བཞིན་པ་རེད་འདུག།